ཚོས་ད་བོད་ཀྱི་རུས་རྒྱུད་ཟེར་ན་འདྲ། མི་རྒྱུད་ཟེར་ན་འདྲ། མཆེད་སྟངས་དེ་ཁག་འདྲ་བོ་བཞི་བཤད་ཡིན་པ། དང་པོ་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལས་རུས་ཆེན་བཞི་ཟེར་བ་ཅིག་བྱུང་ནས། དེ་ནས་བོད་མི་མར་མཆེད་སྟངས་གཅིག་དང་། གཉིས་པ་དེ་ཕ་ཁྲི་རྡོ་ཆེན་པོ་ཟེར་བ་གཅིག་ལ་བུ་དྲུག་ཡོད་པ་དེ་ལས་ནི་བོད་མ་བུ་གདོང་དྲུག་ཟེར་བ་དེ་མར་བྱུང་ནས་མཆེད་སྟངས་གཅིག་གཞན་པ་གཅིག་བོད་ཀྱི་མི་རྒྱུད་དེ་རྒྱ་གར་ནས་ཚུར་བྲོས་ཡོང་བ་རེད་ཟེར་བཤད་སྲོལ་གཅིག་རྒྱ་ནག་ནས་ཡར་མཆེད་ཡོང་བ་རེད་ཟེར་གྱི་བཤད་སྲོལ་འདྲ་བོ་གཅིག་ད་དེ་བཞི་གི་ཐོག་ལ་ང་ཚོ་རོབ་ཙམ་ཅིག་བཤད་ཟིན་པ་རེད། ད་དེ་མ་ཡིན་པ་བོད་ཀྱི་མི་རྒྱུད་དེ་སེམས་ཅན་གྱི་ཁོག་པའི་ལུགས་ཟེར་གཅིག་ཡོད་རེད་བ། སེམས་ཅན་གྱི་ཁོག་པའི་ལུགས་ཀྱི་ནང་ལོགས་ལ་བོད་ཟེར་བ་དེ་ལྷ་ནས་མར་མཆེད་ཡོང་བ་རེད། བོད་མི་དེ་ཚོ་དེ། ཁ་སང་མ་བུ་གདོང་དྲུག་དེ་ཡང་ང་ཚོ་ལྷ་ལ་ཡར་གཏུགས་རེད་བ། ལྷ་ནས་མར་མཆེད་ཡོང་བའི་བཟོ་འདྲ་བོ་ཅིག་ད་དེ་གི་ཡར་གཏུགས་ས་གི་ལྷ་དེ་གཅིག་པ་ཡིན་ཁ་ཁ་ཡིན། དེ་གསལ་པོ་ཞེ་དྲག་མི་འདུག་བསམ་སོང་། ང་ཚོ་མ་བུ་གདོང་དྲུག་ལྷ་ལ་ཡར་གཏུགས་འགྲོ་དུས་སྲིད་པ་རྒྱལ་པོ་ཐིང་གེ་ནས་ཡར་གཏུགས་འགྲོ་གི་རེད་བ། འོ་དེ་ནང་བཞིན་ཡར་གཏུགས་ཡོད་དང་ཡང་ན་ལྷ་གཞན་པ་ཅིག་ལ་གཏུགས་ཡོད་ན། ད་དེ་གསལ་པོ་རང་མི་འདུག་དེ་ནས་སྟོང་སྡེ་མི་ཡི་འབྱུང་སྲིད་ཀྱི་ལུགས་ཟེར་ནས་ཡང་གཅིག་ཡོད་རེད་བ། དེ་གི་ནང་ལོགས་ལ་བཤད་ཡོང་དུས་བོད་ཀྱི་རུས་ཆེན་བཞི་དང་ཚང་མ་དེ་ད་བོད་མི་ཡོངས་སུ་རྫོགས་པ་དེ་ཡར་ལྷ་གཅིག་ལ་གཏུགས་ཡོང་གི་འདུག་ལྷ་རུ་པ་ཏི་ཟེར་གྱི། བྱས་ཙང་འདི་ལ་བརྟག་དཔྱད་བཟོ་དགོས་འདྲ་བོ་གཅིག་ཡིན་ས་རེད། ལྷ་ཟེར་རྒྱབ་ཡོང་དུས་ཡར་སྟེང་ནམ་མཁའ་ལྷ་ཡུལ་གྱི་ལྷ་དེ་ཡིན་ག་དང་། གནའ་སྔ་མོ་རྒྱལ་པོ་དེ་ཚོ་ལ་ལྷ་ལྷ་ཟེར་ལབ་གི་ཡོད་རེད་བ། དེ་ཡིན། དེ་ཡང་ང་ཚོ་བལྟ་ཡ་ཅིག་འདུག་བ། ཁ་སང་ང་ཚོ་རྒྱ་གར་ནས་ཚུར་དམག་བརྒྱབ་ནས་ཕམ་ནས་རུ་པ་ཏི་ཟེར་གྱི་བོད་ཡོང་རེད་ཟེར་ཅིག་ཞུས་ཡིན་པ། འོ་དེ་ཁོ་རྒྱ་རྒྱུད་ཡིན་ཙང་དེ་ལ་ལྷ་ཟེར་རྒྱབ་ནས་ལྷ་རུ་པ་ཏི་ཟེར་དེ་རྒྱ་གར་ནས་ཚུར་བོད་ཡོང་མཁན་གྱི་རྒྱལ་པོ་རུ་པ་ཏི་ལ་ཟེར་བསྡད་ཀྱི་ཡོད་དམ། ཡང་ན་སྟེང་ནམ་མཁའ་ལྷ་ཡུལ་གནམ་རིམ་པ་13་གྱི་སྟེང་ན་ཡོད་མཁན་གྱི་དངོས་གནས་ཀྱི་ལྷ་དེ་འདྲ་ཅིག་གི་མིང་ལ་རུ་པ་ཏི་ཟེར་ཅིག་ལས་བོད་མི་བྱུང་བ་རེད་ཟེར་གྱི་ཡོད་ན། ད་དེ་ཡང་ཁོ་ཕུང་འདྲ་དེ་ཕར་སྐྱེ་ཡ་རེད་ཤག་བཤད་སྟངས་དེ་འདྲ་ཅིག་འདུག་ཟེར། ད་ཁ་སང་གི་ལུགས་དེ་ཚོ་དེ་བཤད་ཡོང་དུས་ད་བོད་མི་ཡོངས་སུ་རྫོགས་པ་དེ་དེ་ནས་མར་མཆེད་ཡོང་བའི་བཟོ་འདྲ་ཅིག་ཡང་ན་རུས་ཆེན་བཞི་སྤྲེའུ་བྱང་ཆུབ་སེམས་དཔའ་ལས་མཆེད་ཡོང་བ། ཡང་ན་མ་བུ་གདོང་དྲུག་ལས་མཆེད་ཡོང་། ད་དེ་མ་ཡིན་མཁན་གྱི་བོད་པ་དེ་ཕལ་ཆེར་ད་བརྒྱ་རེ་རེ་ཙམ་ཡོད་ན་མ་གཏོགས་ཨེ་ཡོད་ན་བསམ་པ་ཅིག་ཚོར་བ་དེ་སླེབས་ཡོད་རྒྱུ་རེད་བསམ་གི། ད་ཡིན་ན་ཡང་དེ་ཚོ་གང་ཡང་མ་ཡིན་པའི་ད་བོད་པ་གི་རུས་རྒྱུད་ཧ་ཅང་གི་མང་པོ་ཅིག་བཤད་ཡོང་གི་ཡོད་རེད། ཡོད་རེད་དམ་མ་རེད་དེ་བདེན་པ་རེད་མ་རེད་སྐད་ཆ་མ་རེད། ད་བཤད་སྲོལ་དེ་འདྲའི་ག་ཚོད་ཡོད་མེད་དེ་ལབ་ཡོད་རེད་བ། ད་ག་ཚོད་ཡོད་མེད་ཟེར་ཚང་མ་ད་ང་ཚོས་ཧ་གོ་གི་མ་རེད། ཤེས་ཐུབ་གི་མ་རེད་དེ། བོད་གངས་ཅན་ལ་ད་སྐད་གྲགས་ཆེ་ཤོས་ཀྱི་དཔལ་ལྡན་ས་སྐྱ་བ་ཟེར་དེ་རེད། ས་སྐྱ་འཁོན་གྱི་གདུང་རྒྱུད་དེ་བཤད་ཡོང་དུས་མ་བུ་གདོང་དྲུག་གི་གདུང་རྒྱུད་ཡང་མ་ཡིན། ཕ་སྤྲེའུ་ལས་བྱུང་བའི་རུས་ཆེན་བཞི་གི་བཞི་པོ་གང་རུང་ཡང་མ་ཡིན་ཟེར་ནས་ཧ་ཅང་གི་གསལ་པོ་བཤད་དགོས། ཁོང་ཚོ་གདུང་རབས་དེ་ཚོའི་ནང་ལོགས་ལ། ག་རེ་ཡིན་ཟེར་ཡོང་དུས། ལྷ་བྱེ་བྲག་པ་གཅིག་གནམ་ནས་ཐད་ཀར་མར་ས་གི་བབས་ཡོང་བ་དེ་གི་བརྒྱུད་པ་ཡིན་ཟེར། ལྷ་དེ་གནམ་ནས་ས་ལ་མར་བབས་ཚར་བའི་རྗེས་སུ་སྲིན་པོ་གི་རྒྱལ་པོ་གཅིག་གི་སྐྱེ་དམན། གཡའ་སྒྲོམ་སིལ་མ་ཡིན་ན་ཅི་ཟེར་ཅིག་ད་སྙིང་རྗེ་མོ་དྲང་མོ་ཅིག་ཡོད་རེད་ཟེར། དེ་ཚོ་འཕྲོག་ནས། ད་གང་ལྟར་སྲིན་པོ་དང་ཁོ་གཉིས་འཁོན་གྱི་བར་དུ་ལ་སྲིན་པོའི་བུ་མོ་དེ་ལ་སྤུ་གུ་ཅིག་སྐྱེས་པ་དེ་ལ་འཁོན་བར་ཞེས་བཏགས་པ་རེད་ཟེར། དེ་གི་གདུང་རྒྱུད་དེ་ལ་ས་སྐྱ་འཁོན་གྱི་གདུང་རྒྱུད་ཟེར་ནས་འཁོན་ཟེར་བ་གི་མིང་དེ་རུས་མིང་ཆགས་ནས་མར་བྱུང་བ་རེད་བ། བྱས་ཙང་དེ་ཁོ་རང་ཚོ་རུས་རྒྱུད་དེ་ཡང་ཐད་ཀར་ཡར་ལྷ་གཅིག་ལ་གཏུགས་འགྲོ་ལ་མ་གཏོགས་ཀྱི། མ་བུ་གདོང་དྲུག་དང་སྤྲ་དང་སྤྲེའུ་དེ་འདྲར་སྐད་གཏུགས་ཡོད་མ་རེད། ད་དེ་ག་ནང་བཞིན་དེ་གི་འོག་ལ་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ལ་བརྩིས་དེ་ཡང་གཙང་པ་རྒྱལ་པོ་ཟེར་ཡོད་རེད་བ། དགའ་ལྡན་ཕོ་བྲང་སྔོན་གྱི་བོད་ཀྱི་རྒྱལ་པོ་དེ་གཙང་པ་རྒྱལ་པོ་ཟེར། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་དང་ཀརྨ་བསྟན་སྐྱོང་དབང་པོ་དེ་ཚོ་གཞུག་ལ་ཡོང་གི་རེད། དེ་ཚོ་གི་རུས་དེ་རུས་མིང་དེ་ལ་ཕལ་ཆེར་གཉགས་རེད། གཉགས། གཉགས་ཟེར་ཡས་དེ་ཡང་བོད་ཀྱི་བཙན་པོའི་སྐབས་ནས་ཡོད་བསྡད་པའི་རུས་མིང་ཅིག་རེད་བ། དེ་གི་ཁོ་ཚོ་གི་རུས་རྒྱུད་དེ་བཤད་ཡོང་དུས་ཡང་ཐད་ཀར་ལྷ་བྱེ་བྲག་པ་ཅིག་ལ་གཏུགས་འགྲོ་གི་ཡོད་རེད། མ་གཏོགས་མོའི་སྡོང་གྲོགས་དང་རུ་ཆེན་ཞིག་ལ་ཚུར་གཏུག་གི་ཡོད་མ་རེད། སྟེང་ནམ་མཁའ་ལྷ་ཡུལ་ནས་ལྷ་བྱེ་བྲག་པ་ཅིག་རི་གཅིག་གི་གཉའ་ལ་མར་བབས་ཡོང་བ་རེད། ལྟག་འོག་གི་ལྟག་ལ་གཉའ་ཟེར་གི་རེད་བ། གཉའ་འོག་ཟེར་གྱི་ཡོད་རེད། དེ་གི་གཉའ་དེ་རེད། རི་གཅིག་གི་གཉའ་ལ་ལྷ་དེ་མར་བབས་ཡོང་བ་ཡིན་ཙང་། ཁོ་ཚོ་གི་རུས་མིང་ཡང་གཉའ་ཡིན་ཟེར་ནས། དེ་གི་སྔོན་དེ་རིན་སྤུངས་པ་རེད་བ། རིན་སྤུངས་པའི་སྲིད་དབང་དེ་གཙང་པ་རྒྱལ་པོའི་མགོ་རྟིང་ལོག་ནས་ཟིན་པ་རེད་བ། དེ་ཡིན་ཚེ་དུས་ད་རིན་སྤུངས་པ་ཟེར་དེ་བཤད་ཡོང་དུས་ཡང་མོའི་སྡོང་གྲོགས་དང་རུ་ཆེན་བཞི་དང་རྒྱ་གར་རྒྱ་ནག་གང་ཡང་བཤད་གི་ཡོད་མ་རེད། རིན་སྤུངས་པའི་རུས་མིང་དེ་སྒེར་ཡིན་ཟེར་གི་རེད། རིན་སྤུངས་ཟེར་ཡ་དེ་ས་ཆ་གི་མིང་ཡིན་ས་རེད། ཁོ་རང་ཚོ་གི་དཔོན་པོ་དེ་ཚོ་གི་རུས་དེ་དངོས་གནས་ཀྱི་རུས་དེ་སྒེར་རེད། ད་སྒེར་ལ་ཕྱི་སྒེར་ནང་གི་གྲུབ་ཐོབ་ཀྱི་སྒེར་ཟེར་ན་ཡང་ཞེ་དྲག་གི་རྒྱ་ཆེ་བ་བཤད་ཡོད་རེད་བ། ཁོ་ཚོའི་རུས་མིང་དེ་སྒེར་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས། ཨ་ནི་ལྷ་དེ་གནམ་ནས་མར་བབས་ཡོང་དུས། གཉའ་ཁྲི་བཙན་པོ་ཁོ་རང་སྒེར་གྱིས་བདག་པོ་བརྒྱབ་ནས་ཁྱེར་སོང་བ་ཡིན་ཙང་། སྲིད་ཇུས་འདྲ་བོ་བྱས་ནས་མ་བཞག་པ་ནས་ཁོ་རང་སྒེར་གྱིས་བདག་པོ་བརྒྱབ་སོང་བ་ཡིན་ཙང་། དེ་གི་ཆ་ནས་ཨ་ནི་ལྷ་དེ་གི་བརྒྱུད་པ་ལ་སྒེར་ཟེར་གི་རུས་མིང་ཐོགས་པ་ཡིན་ཟེར། དེ་འདྲའི་ཟེར་ནས་བཤད་གི་ཡོད་རེད། དེ་ནས་ཉེ་བའི་ཆ་ལ་ཚུར་ཡོང་བ་ཡིན་ན། ད་རྒྱ་རྔ་བ་ཡོད་རེད་བ། རྒྱ་རྔ་བ་གི་ཟ་ཧོར་གྱི་བན་དེ་ངག་དབང་བློ་བཟང་རྒྱ་མཚོ་ཟེར་ནས། ཁོ་རང་ཚོ་གི་རུས་རྒྱུད་ཆེ་ཁོངས་འདྲ་བོ་དེ་རྒྱ་གར་ལ་ཕར་གཏུགས། དེ་ལྟར་དེ་མོའི་སྡོང་གྲོགས་དང་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལ་སྒེར་གཏུགས་མི་འདུག་ཨ། ད་ད་ལྟ་ང་ཚོ་ནག་ཆུ་སྤྲང་ཆུ་གི་འོག་གི་ཧོར་ཡོད་རེད་བ། བར་ཆད། བར་ཆད་ཀྱི་ཧོར་སྤྱི་ཁྱབ་རྒྱལ་པོ་དེ་ཚོ་གི་གདུང་རྒྱུད་དེ་ཧོར་རང་ཡིན། སོག་པོ། སོག་པོ་ལ་ཕར་གཏུགས་ནས་བཤད་ཡོང་གི་ཡོད་རེད། དེ་ནས་སྡེ་དགེ་རྒྱལ་པོ་གི་དེ་ད་ཞང་པོ་སྒོར་གཏུགས་ཡོང་གི་རེད། ཞང་པོ་སྒོ་དེ་ཡང་མོའི་སྡོང་གྲོགས་དང་རུ་ཆེན་བཞི་གང་ཡང་མ་ཡིན་ཟེར། ཞང་པོ་སྒོ་ཟེར་ཡ་དེ་ཡང་ལྷ་གཅིག་ལྷ་དེ་ལ་མིང་གི་ཡོད་མ་རྗེས་ཟིན་མ་གཏོགས་ནམ་མཁའ་ནས་མར་བབས་ཡོང་བ་རེད། ས་ལ། བབས་ས་གི་ས་ཆ་དེ་མི་ཉག་རེད་ཟེར། མི་ཉག་ཡ་ར་ལྷ་རྩེ་ལ་མར་བབས་ནས། དེ་ནས་ཡར་དབུས་དུ་བ་ག་འདྲ་སེ་འགྲོ་གི་ཡོད་ན་འགྲོ་དུས། ད་གང་ལྟར་ཁོ་ཚོའི་རྒྱུད་པ་དེ་ལ་སྐད་གྲགས་ཆེ་ཤོས་འདྲ་བོ་དེ་ནི་མགར། མགར་སྟོང་བཙན་གྱི་རུས་པ་འདི་ཞང་པོ་སྒོ་ཡིན་ཟེར་ནས། ད་ཁོ་རང་ཚོ་དེ་བཤད་ཡོང་གི་ཡོད་རེད། ཨ་ནི་སྤྱིར་བཏང་གི་མགར་དེ་ད་ཕར་འཐེན་ཚུར་འཐེན་མང་པོ་ཞིག་བྱེད་ཀྱི་རེད། ཁོ་མི་སྐད་གྲགས་ཆེན་པོ་རེད་བ། ད་དེ་ནས་དེ་ལས་ཡ་མཚན་ཡང་ཟེར་ན་མི་འདུག་ཁ་ཤས་ཡོད་རེད། དཔེར་ན་མགར་དང་ཁྱུང་པོ་ཟེར་ཡས་ཀྱི་རུས་རྒྱུད་དེ་ཚོ་དེ། བྱ་ཁྱུང་ཆེན་གཅིག་ལས་བྱུང་བ་རེད། དེ་བཤད་མཁན་དེ་ལུགས་ཆེན་པོ་བཞི་གི་ནང་ལོགས་ནས་ཕལ་ཆེར་དེ་ཡིན་ས་སོང་། མགོ་སྡོམ་དུས་ཆེན་གྱི་ལུགས་ཟེར་ཏེ། དེ་ནས་ང་ཚོ་ཁ་རྩང་རུ་ཆེན་བཞི་གི་ནང་ལོགས་ནས་མི་ལ་ཀོ་ལེ་ཁྲབ་རྗེས་ཟེར་གྱི་བཤད་ཡོད། ཨོ་དེ་མི་དེ་ཚོ་དེ་རི་བོང་ལས་བྱུང་བ་རེད། དེ་ག་ནང་གི་ང་ཚོ་ཁ་རྩང་འོ་མ་ཟེར་བདེ་སྟོང་ཟེར་ཅི་ཅི་ཟེར་གཉིས་གཉིས་ཟེར་ཟེར་གྱི་བཤད་ཡིན་པ་དེ་ཨ་ནི་ཡང་བྱ་ཁྱུང་ལས་བྱུང་བ་རེད། བྱ་ཁྱུང་དེ་ད་དུས་ཀྱི་བྱ་ཁྱུང་དེ་བྱ་ཁྱུང་ལྕགས་ཀྱི་མཆུ་སྡེར་ཅན་རེད་བ། ད་ད་ལྟ་གི་བྱ་ཁྱུང་དེ་གཡུ་གི་མཆུ་སྡེར་ཅན་དང་གཤོག་པ་དེ་དུང་ཡིན་མཁན་གྱི་ད་བྱ་ཁྱུང་དེ་འདྲའི་ཅན་ལས་ཀྱི་སྲས་ཀྱི་ཞུ་རིགས་བུ་བཞི་དེ་ད་གང་ལྟར་བྱ་ཁྱུང་ལས་བྱུང་བ་རེད། དེ་ནས་ཨ་ཡེ་ཟེར་ཡོད་རེད་བ། ད་ལྟ་ཨ་མདོའི་གི་ཕྱོགས་མཚོ་སྔོན་པོའི་ཕྱོགས་ཨ་ཡེ་ཟེར་དེ་ཨ་ཡེ་གི་སྡེ་རིགས་30་ཐམ་པ་དེ་ཨ་ནི་གླ་བ་ལས་བྱུང་བ་རེད། དེ་ནས་ལྡོང་རུ་ཆེན་18་ཀྱི་ནང་ལོགས་ནས་ད་ཁོ་རང་ཚོ་བཤད་སྟངས་ཅིག་འདུག་ད་ལྟ་ལྡོང་མིང་ཐོགས་པའི་གི་ལྡོང་གི་རུས་རྒྱུད་དེ་ཚོ་ཚང་མ་ག་ཚད་ཅིག་ཡོད་ཡིན་ན་ཚང་མ་དེ་ཨ་ནི་ཤ་བ་དཀར་པོ་ཅིག་ལས་བྱུང་བ་རེད། ད་དེ་ནས་མི་ཉག་ཟེར་ཡས་ཅིག་ཡོད་རེད་བ། ང་ཚོ་ཤ་མི་ཉག་ཟེར་ཡས་དེ་མི་ཉག་དེ་སྦལ་པ་ལས་བྱུང་བ་རེད། སྦལ་པ་དེ་དེ་ག་ཚོད་སྦལ་པ་མ་རེད། གསེར་གྱི་སྦལ་པ་དེ་ཆེ་ཆུང་དུ་ར་ཙམ་ཅིག་ཡོད་རེད། དེ་ལས་བྱུང་བ་རེད་ཟེར་གྱི་ཡོད་རེད། དེ་ནས་སྟོང་གི་རྗེས་ཀྱི་ཁོ་རྗེས་ཟེར་ཁ་སང་བཤད་ཡོད། སུམ་པ་ལ་སོགས་པ་འདི་ཚོ་རེད་དེ། ཨ་ནི་མཛོ་མོ་གཅིག་ལས་བྱུང་བ་རེད། སུམ་པ་མཛོ་ཡི་རྒྱལ་པོ་ཟེར་ཏེ་ད་འདྲ་བོ་འདྲ་བོ་བཤད་ཡོང་གི་རེད། མཛོ་དེ་ལྕགས་ཀྱི་མཛོ་མོ་དེ་འདྲ་གཅིག་ལས་བྱུང་བ་རེད། ད་མི་རིགས་གཞན་དང་གཞན་པ་དེ་འདྲ་ཡང་ཡང་ཕྱི་རྒྱལ་ལས་བྱུང་བ་གཉིས་གཉིས་བྱུང་བ་རེད་ཟེར་ཡོད་རེད། སྔོན་མ་ཁ་ཤས་ཞུས་ཟིན་པ་ཡིན་བསམ་སོང་། ད་ད་ལྟ་ང་ཚོ་དམིགས་བསལ་བོད་དང་བཤད་དུས་གཞན་དག་དང་འབྲེལ་བ་ཟིན་མི་འདུག་ད་གང་ལྟར་དེ་འདྲའི་བྱས་ནས་བཤད་སྟངས་མ་འདྲ་བ་མང་པོ་ཞིག་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡོད་བསྡད་པ་རེད། དེ་ནང་ལོགས་ནས་ག་རེ་བདེན་པ་རེད། ག་རེ་རྫུན་མ་རེད། ག་རེ་ཚན་རིག་དང་མཐུན་འདུག་ག་རེ་རིག་པའི་གཞུང་ལུགས་དང་མཐུན་གྱི་འདུག་མཐུན་གྱི་མི་འདུག་ད་དེ་སོ་སོའི་དཔྱད་པ་བགྱི་བའི་འདྲ་བ་ཅིག་རེད་མ་གཏོགས། ཐག་ཆོད་ཡ་དེ་ང་ཡིན་ན་ཁག་པོ་འདྲ་བོ་འདུག་ད་དེ་ནས་བཤད་སྟངས་ཡ་མཚན་པ་གཅིག་ལུགས་ཆེན་པོ་བཞི་གི་ནང་ལོགས་ནས་མི་རབས་ཤིང་རྩིས་ཀྱི་ལུགས་ཀྱི་ནང་ལོགས་ལ་གཅིག་ཡོད་རེད། དེ་ལ་ཡང་དཔྱད་པ་རྒྱབ་དགོས་ས་ཞེ་དྲག་ཡོད་རེད། ཁ་སང་ངས་ཟུར་ཙམ་ཅིག་ཞུས་ཡིན་བསམ་སོང་། ང་ཚོ་ཁ་སང་རུས་ཆེན་བཞི་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལ་ཕར་གཏོགས་ནས་སྤྲེའུ་དེ་ཡང་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་དགེ་ཕྲུག་ག་རེ་ཡིན་ན་མིན་ན་ང་ཚོ་མིག་གིས་ཕར་ལྟ་དུས་དེང་སང་གི་སྤྲེའུ་འདྲ་བོ་ཅིག་ཡོད་པའི་སྣང་བ་ཅིག་བོད་པ་མང་ཆེ་བ་ཤར་བསྡད་ཡོད་རེད་བ། ད་མི་རབས་ཤིང་རྩིས་ཀྱི་ལུགས་ཀྱི་ནང་ལོགས་ལ་དེ་བཤད་སྟངས་དེ་ག་འདྲས་བཤད་དགོས་རེད་ཟེར་ན། ང་ཚོ་བོད་ཀྱི་མི་རྒྱུད་དེ་ད་རུས་ཆེན་བཞི་སད་མི་ལྡོང་དང་བཞི་ལས་མར་བྱུང་བ་རེད། ཡིན་ན་ཡང་སད་མི་ལྡོང་དང་བཞི་དེ་གང་ནས་བྱུང་བ་རེད་ཟེར་ཡོང་དུས། གནོད་སྦྱིན་གྱི་རྒྱལ་པོ་སྤྲེལ་གདོང་ཅན་ཟེར་དེ་གི་བུ་རེད། སད་མི་ལྡོང་དང་བཞི་དེ། ཁོ་ཚོའི་མ་དེ་སུ་རེད་ཟེར་ན། སྲིན་མོ་གི་རྒྱལ་པོ་གདོང་དམར་མ་ཟེར་གྱི་ཡོད་རེད། ད་ང་ཚོ་ནམ་རྒྱུན་མ་བྲག་སྲིན་མོ་དང་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ཟེར་ལབ་བསྡད་ཀྱི་ཡོད་རེད་བ། ད་འདི་གཉིས་ངས་གཅིག་པ་རེད་ཟེར་ལབ་གི་མེད་དེ། ད་འདི་གའི་འདྲ་བའི་ཆ་དང་བསམ་བློ་བཏང་དགོས་ཡ་མང་པོ་ཞིག་འདུག་བ། ཁོས་ལབ་ཡ་དེ། ཕ་སྤྲེའུ་གི་མིང་གི་འདུག་བ། སྤྲེལ་གདོང་ཅན་ཟེར་གི་རེད། རྒྱལ་པོ་སྤྲེལ་གདོང་ཅན། ཁོ་རང་ཡིན་ཡ་དེ་གནོད་སྦྱིན་རེད། དེ་ཟེར་ཡོང་དུས་སྤྲེའུ་རེད་ཟེར་གི་ཡོད་མ་རེད་བ། ད་གནོད་སྦྱིན་རེད། གནོད་སྦྱིན་གྱི་རྒྱལ་པོ་ཅིག་རེད། མིང་ནི་སྤྲེལ་གདོང་ཅན་ཟེར་གི་ཡོད་རེད། ཡང་ཁོ་རང་གི་སྐྱེ་དམན་དེ་སྲིན་མོ་གི་རྒྱལ་མོ་རེད། མིང་ལ་གདོང་དམར་མ་ཟེར་གི་ཡོད་རེད། སྲིན་མོ་ཟེར་ཡོང་དུས་སྙིང་རྗེ་མོ་ཡོད་པ་མི་ནང་བཞིན་གྱི་མ་གཏོགས་ཀྱི་ང་ཚོ་སྲིན་པོ་དང་སྲིན་མོ་ཟེར་དུས་ཞེད་སྣང་ཚ་བོ་ཞེ་པོ་ཅིག་བསམ་བློ་བཏང་ཡ་དེ་འདྲའི་གི་སྐད་ཆ་དེ་གནའ་སྔ་མོ་མི་འདུག་བ། ས་སྐྱ་བརྒྱུད་པ་ཤེས་ཡོང་དུས་སྟེང་ནམ་མཁའ་ལྷ་ཡོད་ནས་ལྷ་གིས་མར་བབས་པ་རེད་བ། ད་ལྷ་ཟེར་དུས་ཞི་བ་རེད་བ། ད་དེའི་ཆ་སྲིན་པོའི་རྒྱལ་པོ་གཅིག་གི་ཆུང་མ་གཡའ་སྦྲམ་སུ་ལི་མ་ལ་སེམས་པ་ཤོར་ནས། སྙིང་རྗེ་ཐག་ཆོད་ནས་སེམས་པ་ཤོར་བ་རེད་ཟེར་ཡོང་དུས་སྲིན་པོའི་བུ་མོ་དེ་ཚོ་སྙིང་རྗེ་མོ་ཞེ་པོ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། མ་གཏོགས་ཀྱི་ང་ཚོའི་ད་ལྟ་བསམ་པ་ནང་བཞིན་མཆེ་བ་འདོམ་པ་གང་ར་ཙམ་ཡོད་མཁན་དེ་ནས་ནུ་མ་ཐམས་ཅད་ཕྲག་མགོ་ནས་ཕར་ནང་ལ་ཕར་གཡུག་བསྡད་མཁན། གདོང་པ་དང་དེ་ཚོ་ལ་ད་དྲེག་པ་དང་ཕར་ཤ་དང་ཚིལ་དང་ཐལ་བ་དང་ཡང་འགུལ་བསྡད་མཁན་དེ་རིགས་སྐད་ཆ་བཤད་ཀྱི་ཡོད་མི་འདུག་ད་དེ་ནས་བཤད་སྟངས་གཅིག་གི་ནང་ལོགས་ལ་རྒྱལ་རབས་གསེར་ཕྲེང་གི་ནང་ལོགས་ལ་བཤད་པ་ཡིན་ན། གནོད་སྦྱིན་དང་སྤྲེའུ་གཉིས་ཀ་དེ་ནི་ལྷ་ལས་མར་ཆད་ཡོང་བ་རེད། ད་དེ་ནས་མར་བརྒྱུད་པ་མང་པོ་ཞེ་དྲག་བཤད་ཡོད་རེད། ད་ཚང་མ་བཤད་བསྡད་ན་ང་ཚོ་ཉོབ་ཡ་རེད་ཤག་གང་ལྟར་དེ་ནས་མར་བཤད་ཡོང་དུས། བྲག་སྲིན་དང་སྤྲེའུ་ཟེར་འདི་ཚོ་ཚང་མ་འདི་ལྟར་རུས་མིང་ཡིན་པ། ལྷ་ལས་མར་ཆད་པའི་མི་རྒྱུད་ཅིག་གིས་ད་ལོ་མང་པོའི་རྗེས་ཀྱི་ཁ་གྱེས་འགྲོ་བའི་བརྒྱུད་རིམ་གྱི་ནང་ལོགས་ལ་འདི་ཚོ་རུས་མིང་བྱས་ནས་རུས་རྒྱུད་ཚོ་བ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 ་བྱས་ནས་གནས་ཀྱི་ཡོད་པ་དེ་ད་རྒྱལ་རབས་འདི་ཚོ་ནང་ལ་ཞེ་དྲག་བཤད་ཡོང་འདུག་བ། དེ་ཡིན་དུས་ངས་ཁ་སང་གོང་དུ་ཞུས་པ་ནང་བཞིན། ང་ཚོ་བྲག་སྲིན་ཟེར་ཡ་དེ་རུས་མིང་བྱས་ནས་བྲག་སྲིན་མོ་ཟེར་གཅིག་དགོས་ཀྱི་འདུག་ག་འདྲ་དགོས་ཀྱི་འདུག་ཨ་ནི་ཕ་སྤྲེའུ་ཟེར་ཡ་དེ་སྤུ་སུག་ཡོད་པ་ཅིག་མ་ཡིན་པ། རུས་མིང་སྤྲེའུ་ཡིན་མིན་གྱི་མི་གཅིག་ཡང་ན་སྤྲེལ་གདོང་ཅན་ཟེར་ཡ་གི་གནོད་སྦྱིན་ཅིག་ད་གནོད་སྦྱིན་དེ་ཡང་མི་རེད། སྐབས་དེ་དུས་ཀྱི་ང་ཚོ་སྲིན་པོ་ཟེར་ཡ་དང་བདུད་ཟེར་ཡ་དང་འདི་ཚོ་ཚང་མ་དེ་མི་རང་རེད་བ། མི་མ་འདྲ་མ་འདྲ་བ་ཡུལ་ལུང་པ་མ་འདྲ་བ་ཆས་ཆ་ལུགས་སྐད་མ་འདྲ་བའི་ཆ་ནས་ད་གཅིག་གིས་གཅིག་ལ་ཕར་ཚུར་མིང་འདོགས་བཏགས་བྱས་པའི་མིང་འདྲ་བོ་རེད། ད་ངས་ག་རེ་ཞུ་དགོས་བསམ་སོང་ན། རུས་ཆས་དེ་ཚོ་གི་མིང་གི་གོ་དོན་ཅིག་ཤེས་པ་ཡིན་ན། ད་དེ་ཚོ་བློ་ཡུལ་ལ་འཆར་ཆས་འདྲ་བོ་ཆགས་ཡོད་ཀྱི་རེད་བསམ། ད་དང་པོ་རུས་ཆེན་བཞི་གི་རུས་ཆེན་རེ་རེ་གི་གོ་དོན་འདི་ཁ་སང་ཞུས་ཟིན་པ་རེད། དེ་ཡང་བསྐྱར་ཐེངས་ཁ་ཤས་ལབ་པ་ཡིན་ན་ཕར་བློ་ལ་འཇགས་འགྲོ་གི་རེད་བ། སད་ཟེར་ཡ་དེ་བཀའ་ཆེམས་ཀ་ཁོལ་མ་ཁོ་རང་ནང་ཡོད་རེད། མགོ་སད་ཡ་ངེས་པའི་ཚན་པ་གཅིག་བྱུང་བས་སད་ཅེས་བྱ་བ་ཐོབ་ཟེར་ཡོང་དུས་ད་མགོ་སད་ཆོབ་ཆོབ་རེད་བསྡད་མཁན་གྱི་ཚན་པ་གཅིག་བྱུང་བ་དེ་ལ་ནི་སད་ཟེར་བཏགས་པ་རེད་ཟེར། དམུ་དང་སྨུག་ག་རེ་ལབ་པ་ཡིན་ན་དེ་ནག་པོ། ཚུ་བ་ནག་གོ་རེ་བའི་ཚན་པ་གཅིག་བྱུང་བ་ལ་སྨུག་ཅེས་བྱ་བ་བཏགས་ཟེར། ཚུ་བ་ཟེར་དུས་གདོང་པ་ཟེར་དགོས་པ། ད་ཤ་གདོང་པ་ལག་པ་ག་རེ་ཡིན་ན་གཟུགས་པོ་ནག་སི་སི་ཡོད་མཁན་དེ་ཚོ་ལ་དེ་ནི་དམུ་ཟེར་བཏགས་པ་རེད་ཟེར། བྲང་ཁོག་སྟོང་སིང་ངེ་བ་ཡིན་ན་སྐྱ་ངེ་བ་ཡིན་ན་ཅི་ཟེར་ཅིག་གི་ཚན་པ་གཅིག་བྱུང་བའི་ནང་བྱུང་བ་ན་སྟོང་ཞེས་བྱ་བ་ཐོབ་ཟེར་ཡོད་རེད་བ། བྲང་ཁོག་ཟེར་ཡས་དེ་སྐབས་དེ་དུས་ཀྱི་འགྲམ་པ་དང་དེང་སང་འགྲམ་པ་ངོས་འཛིན་གཅིག་ཡོད་ས་མ་རེད། ཡིན་ཡ་དེ་སྣ་ཉག་ཉག་རེད། དེ་གི་གདོང་པ་ཉག་ཉག་ག་རེ་ཟེར་ན་སྣ་གདོང་གདོང་རེད། དེ་གི་དེར་གདོང་ཏོ་ལབ་རེད་བ། དེ་གི་ལྡོག་ཕྱོགས་ཉག་ཉག་རེད། དེ་གི་དེར་སྟོང་ཐོབ་ཟེར། མགོ་དཀར་པོ་སེ་སེ་རེད་བསྡད་མཁན་དེ་ལ་སེ་དོ། ནག་པོ་རེད་བསྡད་མཁན་དེ་ལ་མུ་དོ་ཟེར་ནས། དེ་སྙིང་རྗེ་མོ་ཅིག་བཏང་འདུག་བ། འགྲེལ་བཤད་བརྒྱབ་ན་རྒྱབ་བདེ་བོ་ཞེ་དྲག་ཡོད་པ་ཅིག་གོ་རྒྱུ་ཡོད་པའི་བཟོ་འདྲ་བ། མིའུ་གདུང་དྲུག་ལ་རྩ་བའི་གི་ཁོ་རང་ཚོ་གི་མིང་ལྟེ་བ་འདྲ་བོ་དེ་འདོད་རྒྱུ་རེད་ཟེར། ལྡོང་། བཀྲ། སྒ། འབྲུ། དབའ། ལྡ་ཟེར་ན་ཁོ་འདོད་རྒྱུ་རེད། དམིགས་བསལ་འགྲེལ་བཤད་ཀྱི་རྒྱག་ཡོད་མ་རེད་བ། ད་དེ་ལས་ཁྱད་ཆོས་ཀྱི་མིང་སྦྱར་ཡོང་རེད་བ། དེ་ནས་ཁོ་ལ་གོ་དོན་ལབ་ཡོང་གི་ཡོད་རེད། དཔེར་ན་ར་ལུག་ཟེར་ན་གོ་དོན་སྐད་མི་འདུག་འགྲེལ་བཤད་སྐད་རྒྱག་ཡོད་མ་རེད། ཚེ་ཚེ་ར་གཡང་དཀར་ལུག་ཟེར་ན་ད་འགྲེལ་བཤད་རྒྱག་ཡོང་གི་རེད། ཚེ་ཚེ་ཟེར་དུས་ར་གི་སྐད་ཀྱི་ཆ་ནས་སྤྱིར་བཏང་གི་ཁོ་རང་གི་སྐད་དེ་ལུག་ནང་གི་ལུག་ཡིན་ན་འབའ་ཟེར་གི་རེད་བ། ར་འབའ་ད་ཟེར་གི་རེད་དེ། ད་ལུག་དང་མ་འདྲ་བ་ཁོ་སྐད་དེ་ཏོག་ཙམ་འཛེམ་བྲེལ་བ་ལྡིང་ནས་ཡར་བྲེལ་མཁན་ལ་བརྒྱབ་ནས་འཚེར་བསྡད་པའི་བཟོ་འདྲ་ཅིག་ཡོད་རེད་བ། རྟ་ཁ་གྲག་དུས་ང་ཚོ་རྟ་འཚེར་ཟེར་གི་རེད་བ། དེའི་བཟོ་འདྲ་བ། སྐད་ཀྱི་ཆ་ནས་ཚེ་ཚེ་ར་ཟེར། དེ་ནས་གཡང་དཀར་ལུག་ཟེར་དུས་ལུག་ཁོ་རང་ཁ་དོག་དཀར་པོ་ཡིན་པའི་ཆ་ནས། དེ་ནང་བཞིན་མིའུ་གདུང་དྲུག་གི་མིང་རེ་རེ་ལས་ཁྱད་ཆོས་བརྗོད་པའི་མིང་རེ་རེ་ཡར་བཀར་ཡོང་དུས་ད་འགྲེལ་བཤད་ལབ་ཡོང་གི་ཡོད་རེད། ཨ་ཧོ་ལྡོང་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཨ་ཧོ་ཟེར་དུས་བུ་ཆེ་ཡ་ཡིན་པའི་ཆ་ནས་ཨ་ཧོ་ཟེར་ནས་ཨ་ཧོ་ལྡོང་ལབ་པ་རེད་ཟེར། དེ་ནས་སེ་ཆུང་བཀྲ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ལ་འགྲེལ་བཤད་མང་པོ་ཞེ་དྲག་ཡོང་གི་ཡོད་རེད། ཡིན་ན་ཡང་ང་རང་གི་བསམ་ཚུལ་ལ་དེ་ལབ་ཡོད། སེ་ཟེར་ཡ་དེ་རུས་ཆེན་བཞི་གི་ཕ་སྤྲེའུ་ལས་བྱུང་བའི་རུས་ཆེན་གཅིག་གི་མིང་རེད་བ། སེ་ཟེར་ཡ་དེ། བཀྲ་ཟེར་ཡ་དེ་མིའུ་གདུང་དྲུག་གི་ནང་ལོགས་ཀྱི་བཀྲ་ཅིག་རེད་བ། དེ་ལ་སེ་དེ་མར་སྦྱར་ཡོང་དུས་ག་རེ་གོ་གི་ཡོད་རེད་ཟེར་ན། རྩ་བའི་རུས་ཆེན་བཞི་དང་མིའུ་གདུང་དྲུག་གཉིས་དེ་རྦད་དེ་ལོགས་ཀ་རེད་སོང་། དེ་ཡིན་དུས་མིའུ་གདུང་དྲུག་གི་ནང་ལོགས་ཀྱི་བཀྲ་གི་རུས་རྒྱུད་ཚན་པ་ཅིག་ཡོད་རེད། ཁོ་ཚོ་དེ་རུས་ཆེན་བཞི་གི་སེ་དང་འདྲ་བོ་འདྲ་བོ། རྦད་དེ་རུས་ཆེན་བཞི་གི་ནང་ལོགས་ཀྱི་སེ་ནང་བཞིན་གྱི་མགོ་སེར་པོ་ཆེན་པོ་མེད་པ་ཡིན་ན་ཡང་། དེ་དང་ཕྱོགས་འདྲ་བོ་ཡོད་པའི་ཆ་ནས་ནི་སེ་ཆུང་བཀྲ་ཟེར། འདྲ་བོ་ཡོད་པ་ལས་ཆུང་བ་དང་ཆ་འདྲ་དང་ཚ་བོ་དང་དེ་འདྲ་གི་བཀྲ་རྒྱག་གི་རེད་བ། ང་ཚོ་བོད་ཀྱི་ཐ་སྙད་བཏགས་སྲོལ་ནང་ལོགས་ལ་དེ་འདྲ་བཏགས་གི་རེད་བ། ཁོ་རང་དང་འདྲ་བོ་ཡོད་པའི་ཆ་ནས། དེ་ནས་དམུ་ཚ་སྒ་ཟེར་བ། དམུ་ཚ་ཟེར་དེ་དམུ་ཟེར་ཡ་དེ་ནག་པོ་རེད་ཟེར་ཁ་སང་ལབ་རེད་བ། བྱས་ཙང་སྒ་ཟེར་ཡ་དེ་བོད་མིའུ་གདུང་དྲུག་གི་ནང་ལོགས་ནས་རུས་རྒྱུད་གཞན་དང་བསྡུར་བ་ཡིན་ན་ཁོ་ཤ་དེ་གི་ནག་སི་སི་འདྲ་བོ་ཡོད་རེད། དེ་ག་རེ་ཟེར་ཁོ་ཚོ་འབྲོག་པ་རེད་བ། སྒ་ཟེར་ཡ་དེ་བྱང་གི་ཐང་ཡངས་པ་གསུམ་དེ་སྒ་ལ་ཐོབ། སྒ་བི་ལུག་མང་ཡོད་མང་བ་དེ་ཡོད་རེད་ཟེར་ཡོང་དུས། ཁོ་ཚོ་བྱང་ཐང་གི་འབྲོག་པ་ཡིན་དུས་འབྲོག་པ་དེ་ཚོ་དེ་ནས་གདོང་པ་དེ་ཚོ་ནག་གོ་རེ་སྣུམ་ཙི་རེ་འདྲ་བ་ཅིག་ཡོད་རེད་བ། དེ་ནས་ཨ་ཅག་འབྲུ་རེད། ཨ་ཅག་ཟེར་ཡ་དེ་གོ་དོན་འདི་ངས་ཡག་པོ་ཅིག་མགོ་ཚོས་མི་འདུག་ཡིན་ན་ཡང་ཁོ་རང་ལ་འབྲུ་ཟེར་ཡ་དེ་ལས་འབྲི་སྟངས་འདྲ་མི་འདྲ་གི་ཆ་ནས་དེ་ལ་འགྲེལ་བཤད་ཅིག་ཡོད་པའི་བཟོ་འདྲ་འདུག་ལྡོང་དང་བཀྲ་དང་སྒ་ནང་བཞིན་མ་ཡིན་པ། འབྲུ་ཟེར་ཡ་དེ་ཡི་གེ་དག་ཆ་འབྲི་སྟངས་འདྲ་མི་འདྲ་རེད། ཕྱོགས་མང་པོ་ཅིག་ཏུ་བལྟས་ཡ་ཡིན་ན་ཁོ་ད་ལྟ་འབྲི་གུང་གི་འབྲུ་ཅིག་ཡོད་རེད་བ། འབྲི་གུང་ཟེར་ཡ་དེ་ངས་ཁ་སང་ཞུས་ཡིན་པ། འབྲུ་རེད་ཟེར་རུས་པ་དེ། ག་རེ་ཟེར་ན་ཁོ་རང་སྐྱུ་ར་རེད་བ། སྐྱུ་ར་ཟེར་ཡ་དེ་འབྲུ་གི་ནང་གསེས་ཅིག་རེད། ག་ཟི་ཟེར་ཡ་དེ་བཀྲ་གི་ནང་གསེས་རེད་ཟེར་བ་ནང་བཞིན། འབྲུ་གི་རུས་རྒྱུད་ཁྱེད་ཚོས་ཤེས་ཡོང་དུས་ནི་སྐྱུ་ར་མི་འགྱུར་གནས་ཅིག་ཡིན། མ་རེད། སྐྱུ་ར་མི་འགྱུར་འབྲུ་ཅིག་ཡིན། ས་ག་རེ་ཡིན་ན་སུ་གཅིག་མི་འགྱུར་གནས་ཅིག་ཡིན་ཟེར། འབྲུ་མི་འགྱུར་ཐབས་ཀྱི་གནས་བརྒྱད་ཀྱི་གནས་གཅིག་ཟེར་མཁན་དེ་སྐྱུ་ར་ཡིན། དེ་རུས་པ་འབྲུ་ཡིན་ཟེར་ནས་ཁོ་ཚོས་ཤེས་ཡོང་གི་རེད་བ། ཅི་ད། སྐྱུ་ར་དེ་འབྲུ་གི་ནང་ཚན་ཅིག་ཡིན་དུས་ཨ་ནི་ཁོ་ཚོ་གི་ད་ལྟ་འབྲི་གུང་བ་ཟེར་ཡ་གི་འབྲུ་གི་དག་ཆ་ཅིག་གྲུབ་ཡོད་རེད་བ། དེ་བསམ་བློ་བཏང་ཡོད་ས་རེད་བསམ་བསམ་འདྲ་བོ། དེ་ནས་གསུམ་པ་འབྲི་ཡི་རྒྱལ་པོ་ཟེར་ཡ་གི་འབྲི་བྲིས་ཡིན་ཡོད་ད། ངས་འབྲི་ཆུ་ཟེར་ཡ་དེ་མིའུ་གདུང་དྲུག་གི་ནང་ལོགས་ཀྱི་འབྲི་ཟེར་ཡ་དེ་འབྲེལ་བ་མེད་འགྲོ་བསམ་བསྡད་ཀྱི་ཡོད་རེད། དང་པོ་རུས་མིང་དེ་ཡུལ་ལ་ཐོགས། ཡུལ་མིང་དེ་ཆུ་ལ་ཐོགས་ནས། འབྲི་ཆུ་གི་ལོ་རྒྱུས་བཤད་ཡོང་དུས་རི་འབྲི་གཅིག་གི་སྣ་ཁུང་འདྲ་བ་ནས་མར་ཆུ་དེ་འབབ་ཡོང་པའི་རྒྱུ་མཚན་གྱིས་འབྲི་ཆུ་ལབ་པ་ཡིན་ཟེར་གྱི་འདུག་སྟེ། ད་དེང་སང་འགྲོ་ལྟ་ཡོང་དུས་དེ་འདྲའི་སྐད་མཐོང་ཡ་མི་འདུག་ཟེར་གྱི་འདུག་བ། རྨ་ཆུ་ཟེར་དེ་ཚོ་ཡང་ཁ་སང་ང་ཚོ་ཤེས་ཡོང་དུས་འབངས་ནི་དམར་དང་དམར་དམར་ཡིན་ཟེར་བཟོ་འདྲ་དེ་འདྲ་འདུག་བ། རུས་རྨ་གི་རུས་མིང་དེ་ཡུལ་ལ་ཐོགས། ཡུལ་མིང་ཆུ་ལ་ཐོགས་ཡོང་བ་དེ་འདྲ་ཡང་ཡིན་སྲིད་པ་རེད། ད་གང་ལྟར་འབྲི་ཆུ་ཟེར་ཡ་དེ་དང་། གསུམ་པ་འབྲི་ཡི་རྒྱལ་པོ་ཟེར་ཡ་དང་། འབྲི་གི་རུས་རྒྱུད་དེ་ཚོ་གི་མགོ་ལ་རྭ་ཅོ་བཙུགས་རེད་ཟེར་ཡ། གཡག་དང་འབྲི་ནང་བཞིན་གྱི་ ཨ་ནི་འབྲི་རྭ་ཅོ་ཅན་ལ་18ཟེར་ཡ་འདྲ་བོ་དེ་ཚོ་བཤད་ཡོང་དུས། དར་ཁྱབ་མ་འདྲ་བ་དེ་ཚོ་ལ་བསམ་བློ་གཏང་དགོས་ཡ་དེ་འདྲ་ཡོད་ས་རེད་བསམ་ས་འདྲ་བོ་འདུག་ད་ང་རང་གི་ནམ་རྒྱུན་དར་ཁྱབ་དེ་འ་ག་ར་བཏགས་འགྲ་ཞབས་ཀྱུ་འགྲོ་ཟེར་བྲིས་བསྡད་ཀྱི་ཡོད་བ། ཡི་གེ་རྙིང་པ་ཁ་ཤས་ནང་འ་ག་ར་བཏགས་འགྲ་ཞབས་ཀྱུ་འགྲོ། འ་བ་ར་བཏགས་འབྲ་ཞབས་ཀྱུ་འབྲོ། འ་བ་ར་བཏགས་འབྲ་གི་གུ་འབྲི། འོ་ཅི་རིགས་བྲིས་ཀྱི་ཡོད་རེད། དེ་ནས་དབའ་རྟ་གཉིས་ཀྱིས་དེ་ལ་འགྲེལ་བཤད་ཟེར་མཁན་མི་འདུག་གོ། དབའ་དང་རྟ་ཟེར་ན་དམིགས་བསལ་གྱི་གོ་ཡ་ཟེར་མཁན་ཡོད་མ་རེད། འདོད་རྒྱལ་གྱི་མིང་རེད་བ། དེ་ལ་ཆེ་ཆུང་རེ་དེ་འདྲ་རྒྱ་ཡིག་ཏུ་དེ་འདྲའི་ངེས་ཀྱི་གང་མཐོང་མ་མྱོང་། དེ་དམིགས་བསལ་གྱི་ཁོ་རང་མིང་ཁོ་རང་འགྲེལ་བཤད་ཟེར་མཁན་མི་འདུག་འདོད་རྒྱལ་རང་བྱས་ནས་བཞག་ཡ་རེད་ཤག་ད་དེ་ནས་རུས་བྱེ་བྲག་པ་རེ་རེ་གི་གོ་དོན་མར་བཤད་བསྡད་པ་ཡིན་ན་ནི། ད་ད་འདི་བཤད་པ་ནང་བཞིན་གྱི་ལྷ་རི་གི་གཉའ་ལ་བབས་པའི་རྒྱུ་མཚན་གྱིས་རུས་མིང་གཉའ་ཡིན་ཟེར་བ་དང་། ལྷ་གཅིག་དེ་ནས་རི་རབ་ཀྱི་ཟུར་ནས་མར་བབས་ཡོང་པའི་རྒྱུ་མཚན་གྱིས་དེ་ནས་རུས་པ་ཟུར་ཡིན་ཟེར་བ། ང་ཚོ་ད་ལྟ་ཟུར་མཁར་བློ་གྲོས་རྒྱལ་པོ་དང་། སྔ་འགྱུར་རྙིང་མ་གི་ཆོས་འབྱུང་ནང་ལོགས་ལ་ཟུར་ཆེ་ཆུང་ཟུར་གྱི་མཁས་གྲུབ་མང་པོ་ཞེ་དྲག་ཡོད་རེད་བ། ཁོ་ཚོ་གི་རུས་རྒྱུད་བཤད་ཡོང་དུས་ཡང་ལྷ་གཅིག་རི་རབ་ཀྱི་བང་རིམ་གྱི་ཟུར་ནས་མར་བབས་ཡོང་བའི་ཟུར་མཐོ་བ་ཡིན་ཟེར། ད་དེ་དང་དེ་གི་བྱ་བ་ཚང་མ་དེ་བཤད་དུས་ན་གོ་ཆོག་ཟེར་མཁན་མི་འདུག་དེ་ཕར་རིགས་འགྲེ་ཅན་ད་དེ་འདྲའི་ཧ་ཅང་གི་མང་པོ་ཅིག་ཡོད་རེད་ཟེར། ད་བཤད་སྟངས་ཁ་ཤས་ལ་འདི་ཡོང་གི་རེད། འདི་གཅིག་མ་ཞུས་ན་ཡང་། དེ་གང་ཡང་ཤེས་མ་སོང་། ག་འདྲ་ཡིན་ན་བསམ་པ་ཡོང་གི་རེད་བསམ་གི་འདུག་དེ་ག་རེ་ཟེར་ན། རུས་ཆེན་བཞི་སད་མི་ལྡོང་སྟོང་བཞི་དེ། ད་ཁ་ཤས་ཀྱིས་འདི་འདྲ་ཟེར་རྒྱག་ཡོང་གི་རེད་བ། དཔེར་ན། ཞང་ཞུང་དང་སད་མི་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་འདྲ་བོ། སད་དང་ཨ་ཡེ་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་འདྲ་བོ། སྟོང་དང་སུམ་པ་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་པའི་བཟོ་འདྲ་བོ། ལྡོང་དང་མི་ཉག་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་པའི་བཟོ་འདྲ་བོ། མི་གཅིག་ལ་མིང་གཉིས་ཡོད་པའི་བཟོ། དེའི་བཟོ་ལྟ་འདྲ་བོ་བཤད་ཡོང་མཁན། ཡང་ཁ་ཅིག་གིས་དེ་འདྲའི་རང་གོ་མ་ཤེས་པ་ཡིན་ན་ཡང་། ཞང་ཞུང་ཟེར་བ་དེ་དམུ་ལས་མར་མཆེད་ཡོང་བ་ཅིག་ཨ་ཡེ་ཟེར་བ་དེ་སད་ལས་མཆེད་ཡོང་བ་ཅིག་མི་ཉག་ཟེར་བ་དེ་ལྡོང་ལས་མཆེད་ཡོང་བ། སུམ་པ་ཟེར་བ་དེ་སྟོང་ལས་མར་མཆེད་ཡོང་བ་འདྲ་བོ་ཅིག་ད་དེ་ལས་ཡང་ཁོ་ལྕི་ཡང་འདྲ་བོ་ཅིག་དང་གུ་ཡངས་ལོས་འདྲ། བཤད་སྟངས་འདྲ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་རེད། ད་དེ་འཐད་ཀྱི་འདུག་མི་འདུག་གོང་གི་བཤད་སྟངས་མང་པོ་ཅིག་བཤད་སོང་ཨ། རུས་ཆེན་བཞི་དེ་ག་འདྲ་ཡིན་པ། མིའུ་གདུང་དྲུག་ག་རེ་ཡིན་པ། སྤྱིར་བཏང་གི་མི་ཉག་ཟེར་ཡ་དེ་ནི་སྦལ་པ་ལས་བྱུང་རེད་ཟེར་མཁན་བཟོ་འདྲ་བོ་དང་། སུམ་པ་ཟེར་ཡ་དེ་འབྲི་ལས་བྱུང་རེད་ཟེར་བའི་བཟོ་འདྲ་བོ་དང་། ཞང་ཞུང་ཟེར་ཡ་དེ་ཚོ་ད་ཁྱུང་དང་དེ་འདྲ་མང་པོ་ནི་བཤད་སྟངས་འདྲ་མི་འདྲ་མང་པོ་འདུག་ཨ། ང་རང་གི་ངོས་འཛིན་འདྲ་བོ་དེ་ག་རེ་ཡིན་ཟེར་ན། ད་དེ་ཚོ་བཤད་སྟངས་དེ་ད་ཕྱིས་སུ་སོ་སོའི་མི་ཁ་བདེ་ཡ་དེ་ཚོ་གི་འདྲ་འདྲ་འགྲིག་འགྲིག་འདྲ་བོ་ཕར་བཤད་ཀྱི་ཐོག་མིན་འགྲོ་བསམ་གི་འདུག་སྤྱིར་བཏང་ནས་སུམ་པ་དང་ཨ་ཡེ་དང་ཞང་ཞུང་དང་མི་ཉག་ཟེར་བ་དེ་ཚོ་དེ་མི་རིགས་ཀྱི་མིང་རེད་ག་དང་རུས་ཀྱི་མིང་། དེ་གི་ཁྱད་པར་དེ་ཡང་ཤེས་དགོས་ཡ་ཆགས་ཀྱི་ཡོད་རེད། ད་ད་ལྟ་དང་ཚང་མ་བོད་རིགས་ཆགས་ཀྱི་ཡོད་རེད་དེ། གནའ་སྔ་མོ་ཡང་དེ་ཁོ་རང་ཚོ་མི་རིགས་ལོགས་ཀ་འདྲ་བོ་བརྩི། མི་རིགས་ལོགས་ཀ་དང་རུས་ལོགས་ཀ་གཉིས་དེ་ཏོག་ཙམ་ཁྱད་པར་ཡོད་རེད་བ། དེ་ནས་ཁྱད་པར་འདྲ་གཅིག་དེ། ཨ་ཡེ་དང་མི་ཉག་དང་སུམ་པ་དང་ཞང་ཞུང་ཟེར་ཡོང་དུས་ད་བོད་ཀྱི་བོད་དབུས་གཙང་དུ་ལྟེ་བ་བཞག་པ་ཡིན་ན་ཕར་མཐའ་འཁོབ་འདྲ་བོ་ལ་ཆགས་འགྲོ་གི་ཡོད་རེད་བ། དེ་ཚོ་དེ། ད་ཁ་སང་དངོས་གནས་ཀྱི་རུས་ཆེན་བཞི་བཤད་མཁན་གྱི་གཞུང་ལྟེ་བ་མོན་བཀའ་འབུམ་དང་བཀའ་ཆེམས་ཀ་ཁོ་མ་དེ་ཚོ་ནི་རུས་ཆེན་བཞི་དེ་དབུས་གཙང་རུས་རྒྱུད་ལ་བགོ་བཤའ་རྒྱབ་རེད་ལབ་སོང་བ། སད་མི་ལྡོང་སྟོང་བཞི་གི་རྒྱུད་པ་དེ་དབུས་གཙང་རུས་རྒྱུད་ལ་བགོ་བཤའ་བརྒྱབ་ནས་བོད་ཀྱི་ས་ལྟེ་བ་དེ་ཟིན་གྱི་ཡོད་པའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད་བ། བྱས་ཙང་ད་ཨ་ཡེ་དང་སུམ་པ་དང་མི་ཉག་དེ་ཚོ་དེ་དོན་གཅིག་མིང་གི་རྣམ་གྲངས་ཅིག་ཡོད་ན་ད་རྦད་དེ་དེ་གི་ལྡོག་ཕྱོགས་འགྲོ་གི་འདུག་བ། ཕར་མཐའ་དེ་ཚོ་ཡིན་པའི་བཟོ་འདྲ་བ་ཅིག་དེ་ཡིན་དུས་དོན་གཅིག་མིང་གི་རྣམ་གྲངས་བརྩི་མཁན་དེ་ཚོ་དེ་ངས་བལྟས་ན་དེ་ག་ཚོད་ཅིག་གི་བཞི་ཟེར་མི་འདུག་བསམ། ད་དེ་ནས་ཕར་ཆད་ཡོང་བ་རེད་ཟེར་ལབ་པ་ཡིན་ན། ད་མཐའ་འཁོབ་ཀྱི་མི་དེ་ཚོ་དེ་ཚང་མ་དེ་ནས་ཆད་ཡོང་བ་དེ་བཤད་ཁག་པོ་རེད་བ། ད་རེ་རེ་གཉིས་རེ་ད་ཡོང་སྲིད་པ་རེད་བ་གོ། ཨ་ནི་གཉིས་པ་གཅིག་ལ་རུས་ཆེན་བཞི་དེ་མིང་ཁོ་རང་བཟོ་ལྟའམ་དབྱིབས་དང་ཁ་དོག་གི་ཆ་ནས་བཏགས་བཞག་པ་རེད་ཟེར་དེ་ཚོ་དེ། ད་ལྟ་ལྡོང་དང་མི་ཉག་དང་སུམ་པ་དང་ཞང་ཞུང་ཟེར་དེ་ཚོ་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་གོ། ད་མི་ཞང་ཞུང་ཟེར་ན་ཞང་ཞུང་གི་སྟོད་རྒྱུད་ཡ་མངའ་རིས་རྒྱུད་ཀྱི་མི་དེ་ཚོ་ཏོག་ཙམ་གདོང་པ་ནག་སྨུག་པོ་འདྲ་བོ་ཡོད་སྲིད་པ་རེད། བྱང་ཐང་ཡིན་པ་དང་ས་ཁ་མཐོ་བ་དང་ ད་འབྲོག་པ་འདྲ་བོ་ཡིན་དུས་ཏོག་ཙམ་ནག་པོ་འདྲ་ཡོད་རེད་བ། ད་མི་ཞང་ཞུང་ཟེར་ན་ཁ་དོག་གི་ཆ་ནས་ཏོག་ཙམ་ཤེས་འདུག་མ་གཏོགས། ད་འ་ཞ་དེ་གི་མགོ་སེར་པོ་ཡིན་པ་དང་། སུམ་པ་དེ་ཚོ་དེ་ནས་སྦྲ་མགོ་སྟོང་སྟོང་ཡིན་པ་དང་། མི་ཉག་དེ་ཚོ་སྣ་དོང་དོང་ཡིན་པ་དེ་ཏག་ཏག་བསྡད་ཀྱི་མི་འདུག་ད་སྤྱིར་བཏང་གི་དེ་དབྱིབས་དང་ཁ་དོག་གི་ཆ་ནས་ཤེས་མཁན་དེ་གོང་དུ་ཞུས་པའི་གི་ལོ་རྒྱུས་ཁག་གཉིས་པོ་དེ་རེད་མ་གཏོགས། ཡང་གཞན་དག་ནས་ཏོག་ཙམ་ཏོག་ཙམ་ཤེས་སྟངས་མ་འདྲ་བ་ཡོང་གི་འདུག་དཔེར་ན་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་བཅུད་ཡིན་ས་ཡོད་བསམ་སོང་། དེ་གི་ནང་ལོགས་ལ་ཡིན་ན་བོད་ཆས་བཞི་གི་གོ་དོན་འདྲ་བོ་དེ་ཡང་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད། ལྡོང་དང་སེ་གཉིས་འདི་ཕལ་ཆེར་ད་གཅིག་པ་འདྲ་བོ་བྱེད། སྣ་དོང་དོང་དེ་དང་། མགོ་སེར་ཡང་ངེ་བ་ཟེར་དེ་མགོ་སེར་ཆུ་ཆུ་ཡོང་མཁན་དེ་བྱེད། དམུ་ཟེར་དེ་ཤེས་རབ་ཆེན་པོ་ཡོད་པའི་དོན་དག་རེད། ཧ་ཅང་གི་རྣམ་དཔྱོད་ཆེན་པོ་ཡོད་པའི་ཆ་ནས་དམུ་ཟེར་བཏགས་པ་རེད། སྟོང་ཟེར་བ་དེ་རྟག་པར་ཞིག་གོ་གྲོད་ཁོག་ལྟོགས་བསྡད་པའི་སྣང་བ་འདྲ་བོ་ཅིག་གི་ད་ཁ་ལག་ལ་དགའ་པོ་ཞེ་དྲག་ཡོད་པའི་རིགས་ཀྱི་རིགས་ལ་གོ་དགོས་རེད་ཟེར། དེ་ཏོག་ཙམ་ཤེས་སྟངས་མ་འདྲ་བ་མི་འདུག་བ། དེ་ནས་སེ་ཟེར་དེ་ཚེ་རིང་པོ་ཞེ་དྲག་ཡོད་རེད་ཟེར། ད་ལྟ་སེ་ཟེར་ཡོང་དུས་མགོ་སེར་པོ་དེ་ལབ་ཡོང་དུས་ང་ཚོ་གི་བོད་འདྲ་ཡིན་ན་དབུ་ནག་བོད་ཡིན་ཙང་། མགོ་ནག་བོད་ཡིན་ཙང་ཅི་མི་རྒན་རྒོན་མ་ཆགས་པར་མགོ་དཀར་པོ་ཆགས་གི་མ་རེད། དེ་གི་དགོངས་པ་བཞེས་འདུག་བ། དེ་ངས་ཏག་ཏག་བསྡད་གི་མ་རེད་བསམ་གི་འདུག་དེ་སེ་གཅིག་པོ་མ་རེད་བ། མི་གདོང་གཏོང་ག་རེ་ཡིན་ན་རྒན་རྒོན་ཆགས་དུས་ད་མགོ་སེ་ཡིན་པ་རེད་བ་ཚང་མ། དེ་གི་གོ་རེ་ཁྱད་པར་བ་ཅིག་གིས་མཚོན་ཐུབ་མ་རེད་བ། ཡིན་ན་ཡང་ད་དེ་འདྲའི་དགོངས་པ་བཞེས་ནས་ལོ་རྒྱུས་ཁ་ཤས་ནང་ལོགས་སེ་ཟེར་དུས་ཚེ་རིང་བའི་དོན་དག་རེད་ཟེར། དམུ་ཟེར་ན་ད་ནོར་མང་བའི་དོན་དག་རེད་ཟེར། དེ་ཏོག་ཙམ་འགྲེལ་བཤད་རྒྱག་ཡ་འདུག་དམུ་དེ་ནག་པོ་ཡིན་དུས་ཟོག་ནག་ཟེར་གི་རེད། སྤྱིར་བཏང་གི་གཡག་དང་འབྲི་དང་འདི་ཚོ་རེད་ལ་ནག་ཟེར་བ་གི་ཚིག་དེ་མང་པོ་བེད་སྤྱོད་བཏང་གི། ནག་དེ་ཟེར་གི་ཡོད། དེ་ལྟར་ནག་ནག་མང་པོ་ཡོད་པའི་རྒྱུ་མཚན་ཟེར་ཡོང་དུས། ཁོ་རང་ལ་ཡོད་བསྡད་པའི་རྒྱུ་མཚན་དེ་མ་གཏོགས་ཁོ་རང་མི་ཁོ་རང་ནག་པོ་ཡིན་པའི་སྐད་ཆ་དེ་མ་བཤད་པ་བྱས་ནས། ཁོ་རང་ལ་ཟོག་ནག་མང་པོ་ཡོད་པའི་མི་རིགས་སྡེ་ཚན་ཚོ་བ་གཅིག་ལ་ནི་དམུ་ཟེར་ཐོགས་པ་རེད་ཟེར་བའི་བཟོ་འདྲ། ལྡོང་ཟེར་དུས་ཁ་ཕོག་རོལ་འདྲ་བོ་དང་མགོ་ནག་ཆོག་ཟེར་ཅིག་ཕ་ཡུལ་གཅིག་བཤད་ཡ་ཅིག་ཡོད་རེད། ད་དེ་འདྲའི་ཆེན་པོ་ཞེ་དྲག་ཡོད་མཁན་དེ་ཚོ་ལ་ལྡོང་ཟེར་བཏགས་པ་རེད་ཟེར། དེ་ནས་སྟོང་ཟེར་བ་དེ་ཡིག་སྒམ་པ། སྲོང་བཙན་སྒམ་པོ་ཟེར་ཡ་སྒམ་ཅིག་ཡོད་རེད་བ། དེ་འདྲ་བོ་གི་ལ་གོ་གི་ཡོད་རེད་ཟེར། ཡ་ཁོ་འགྲེལ་བཤད་ཟེར་ཡ་དེ་འདྲ་མི་འདྲ་རྒྱབ་ཡོང་གི་རེད། ཡིན་ན་ཡང་ད་ང་འདྲ་བྱས་ན་ཁུངས་བཅོལ་ས་འདྲ་བོ་དེ་ཁོ་རང་ཆུ་མགོ་གངས་ཐོག་ནང་བཞིན་བཀའ་ཆེམས་དང་བཀའ་ཁོ་དེ་མ་ཎི་བཀའ་འབུམ་གཉིས་ནང་ལོགས་ཀྱི་འགྲེལ་བཤད་དེ་དང་དབྱེ་བ་དེ་ད་རང་ལུགས་འདྲ་བོ་བཞག་དགོས་ཀྱི་རེད་བསམ་ནས་ངོས་འཛིན་འདྲ་བོ་དེ་བྱེད་བསྡད་ཀྱི་ཡོད། དེ་ག་ནང་གི་རུས་ཆེན་བཞི་ཟེར་དེ་ངོས་འཛིན་དེ་སེ་དམུ་ལྡོང་སྟོང་ཟེར་ཅིག་དེ་བཞི་དེ་རེད་མ་གཏོགས་ཀྱི་གཞན་པ་ངོས་འཛིན་གཅིག་མེད། ཡང་ལོ་རྒྱུས་གཞན་པའི་ནང་གི་རུས་ཆེན་བཞི་དེ་ཡང་མ་འདྲ་བ་ཞིག་ཡོང་གི་རེད། སོ་སོ་གི་ལོ་རྒྱུས་རྩོམ་མཁན་ཁོ་རང་གི་རུས་དེ་ག་རེ་ཡིན་ན་དེ་རུས་ཆེན་ནང་ཡར་འཁྲུལ་ནས་དེ་འདྲའི་རྗེས་དེད་ཀྱི་མང་པོ་ཞེ་དྲག་ཡོད་རེད། དེ་ལས་ཀྱང་མིའུ་གདུང་དྲུག་ཟེར་དེ་ད་རྙོག་དྲ་ཚ་བོ་ཞེ་དྲག་རེད། མིའུ་གདུང་དྲུག་ཟེར་དེ་ང་རང་གི་རང་ལུགས་འདྲ་བོ་དེ་ཁ་སང་དེ་རང་རེད། ཕ་ཁྲི་ཐོག་ཆེན་པོ་ལ་བུ་དྲུག་བྱུང་བ་དེ་གི་བརྒྱུད་པ་དེ་ལ་མིའུ་གདུང་དྲུག་ཟེར་ཏེ། ད་དེ་བོད་ཀྱི་ལོ་རྒྱུས་རྙིང་པ་ག་ཚོད་རྙིང་བ་ཡིན་ན་ད་མིའུ་གདུང་དྲུག་ཟེར་ན་དེ་མ་གཏོགས་རག་གི་མ་རེད། ཡིན་ན་ཡང་ཕྱིས་སུ་ད་མིའུ་གདུང་དྲུག་བརྩི་འོང་དུས་ད་བརྩི་སྟངས་འདྲ་མི་འདྲ་ཡོད་ད། མིའུ་གདུང་དྲུག་བརྩི་འོང་དུས་ཁ་ཤས་ཀྱིས་རུས་ཆེན་བཞི་དང་ཨ་མ་གཅིག་བཞག་ཨ་ནི་དེའི་ཁ་ལ་ད་མིའུ་གདུང་དྲུག་ཁ་སང་བཤད་དེ་མིའུ་གདུང་དྲུག་ཁ་ནས་ད་གཉིས་ཡར་བཀྱག་དགོས་རེད་བ། ཁ་ཤས་ཀྱིས་སྤྲ་དང་འབྲུ་གཉིས་བརྒྱབ་ཡོང་གི་རེད། ཁ་ཤས་ཀྱིས་སྤྲ་དང་སྒ་གཉིས་བརྒྱབ་ཡོང་གི་རེད། ཁ་ཤས་ཀྱིས་འབྲུ་དང་སྒ་གཉིས་བརྒྱབ་ཡོང་གི་རེད། བྱས་ཙང་རུས་ཆེན་བཞི་གི་སྟེང་ལ་དངོས་གནས་ཀྱི་མིའུ་གདུང་དྲུག་ནང་ལོགས་གཉིས་ཚུར་སྣོན་ནས་དྲུག་བཟོ་ནས་འོ་མིའུ་གདུང་དྲུག་དེ་དེ་ཡིན་ཟེར་ནས། དེ་ནས་ཁ་ཤས་ཀྱིས་མིའུ་གདུང་དྲུག་དེ་རུས་ཆེན་བཞི་གི་ནང་ལོགས་ནས་ཡང་ཁ་ཤས་ཀྱིས་གཉིས་གསུམ་ཙམ་གྱི་མར་བགྲངས། དེ་ནས་ས་སྐྱ་འཁོན་གྱི་གདུང་། འབྲི་གུང་སྐྱུ་རའི་གདུང་། སྟག་ལུང་ག་ཟིའི་གདུང་། འོད་གསལ་ལྷ་ཡི་གདུང་། ཅི་ཅི་ཅི་ཟེར་ནས་བོད་སིལ་བུ་དང་ས་སྐྱ་ཕག་གྲུ་དེ་ཚོའི་སྐབས་ཀྱི་མི་སྐད་གྲགས་ཆེ། གདུང་རྒྱུད་སྐད་གྲགས་ཆེ་དེ་ཚོ་ཡར་བརྩིས་ནས་ཡང་དྲུག་གི་ཡར་བརྩིས་ནས་དེ་ལ་མིའུ་གདུང་དྲུག་ཟེར་བ་ཡིན་ཟེར་བའི་བཟོ་འདྲ། དེ་ཙང་མིའུ་གདུང་དྲུག་ཁོ་རང་ད་ཕྱིས་སུ་བརྩི་སྟངས་འདྲ་མི་འདྲ་ཡོང་གི་རེད། ཡིན་ན་ཡང་དེ་ལས་ཁུངས་ག་འདྲས་འདུག་ཁུངས་ག་བ་གཏུགས་བྱས་བལྟས་ཡ་ཡིན་ན། སོ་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 གི་འདོད་ཕྱོགས་ཀྱི་ཅིག་བཤད་བསྡད་ཅིག་ཡོད་རེད་བ། སྤྱིར་བཏང་གི་ རུས་རྒྱུད་དེ་ཚོ་བརྩི་དུས་འདོད་ཆུང་ཞེ་པོ་ཤེས་ཀྱི་རེད། རུས་རྒྱུད་ཕན་ཚུན་ཆེ་ཤོས་བྱེད་རེས་བྱེད་ཡོང་དུས། ད་གཟི་བརྗིད་ངོམ་རེས་བྱེད་དགོས་ཡོད་རེད་བ། དེ་ཡིན་དུས་གཅིག་གི་ཕ་ཡིན་ཟེར། གཅིག་གི་ཚུར་ཡིན་ཟེར། རུས་སྐད་གྲགས་ཆེ་བ། མགར་འདྲ་བོ་ཅིག་ཆ་བཞག་པ་ཡིན་ན། མགར་གྱི་རུས་རྒྱུད་དེ་སྐད་གྲགས་ཆེན་པོ་ཡིན་ཙང་། རུས་ཚང་མ་ནང་ལོགས་ལ་མགར་དེ་སྐྱོབ་ཡོང་གི་འདུག་བ། ད་ཕྱིས་སུ་ས་ཆ་དེ་སྐད་གྲགས་ཆེན་པོ་ཆགས་ཚར་བའི་རྗེས་སུ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དཔེར་ན་འབྲུག་གི་རུས་རྒྱུད་དེ་ཚོ་གི་ལོ་རྒྱུས་རྣམ་ཐར་དང་འབྲུག་གི་རུས་མཛོད་ག་རེ་བྲིས་པ་ཡིན་ན་ཡང་། ཁོ་རང་ཚོ་འབྲུག་གི་རུས་པ་དེ་ཆེ་ཤོས་བྱས་ཡོང་དུས། ས་ཆ་དེ་ཡང་འབྲུག་ཡིན་ཟེར་ནས་བཤད་ཡོང་གི་རེད་བ།